ཀླད་པ་མཁྲེགས་པོ་ཚོའི་གྲས་ཀྱིས་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ད་དུང་མུ་མཐུད་ནས་སྐྱག་རྫུན་རེད་སྐྱག་རྫུན་རེད་ཟེར་བསྡད་ཀྱི་འདུག་བ། ཏཱ་ལའི་བླ་མ་ཁ་ནས་འདྲ་ཆགས་པོ་བཤད་པ་མ་གཏོགས་དོན་དག་ཁ་བྲལ་བ་དེ་བྱེད་ཀྱི་ཡོད་རེད་ཟེར་ནས་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ། ད་དེ་འདྲ་ཡིན་དུས་ང་ཚོ་ཁ་བྲལ་བ་མིན་གྱི་མིན་གྱི་ལ་ཁ་བྲལ་བ་རེད་ཟེར་ནས་མུ་མཐུད་ནས་བཤད་དགོས་ཡ་དེ་ཁོང་ཚོ་དགོས་ཀྱི་ཡོད་རེད་བ། མཁྲེགས་པོ་བྱེད་མཁན་དེ་ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་འོ་ད་རྒྱ་རིགས་མང་པོ་བློ་གཟུ་བོར་གནས་པའི་རྒྱ་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་ཡ་རྒྱབ་སྐྱོར་དང་དགའ་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ཡང་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཕལ་ཆེར་ལོ་3་ཙམ་གོང་ལ་རེད། པེ་ཅིང་སློབ་གྲྭ་ཆེན་མོ་གཅིག་གིས་པེ་ཅིང་སློབ་གྲྭ་ཆེན་མོ་ཡིན་པ་འདྲ། པེ་ཅིང་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་མི་འབོར་ག་ཚད་ཡོད་མེད་ཉམས་ཞིབ་བྱས་འདུག་བ། དེའི་ཐོ་བཏོན་པའི་ནང་ལ་ཡ་ནང་པ་ས་ཡ་300་ལྷག་ཅིག་འདུག་ས་ཡ་300་དེ་མང་པོ་ཅིག་སློབ་སྦྱོང་ཡོད་པའི་མི་རེད་ཤག་བྱས་ནས་འོ་ད་ས་ཡ་300་ལྷག་ཅིག་བཀོད་ཤག་ད་བར་སྐབས་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ངས་རྒྱ་མི་མང་པོ་ཞིག་ཐུག་ཡོད་རེད། རྒྱ་མི་ནང་པ་དེ་འདྲ་མང་པོ་ཞིག་ཐུག་ཡོད། ད་ཁོ་ཚོས་ལབ་ན་ད་དེ་རིང་ཁ་སང་ས་ཡ་400་བརྒལ་ནས་ད་ས་ཡ་400་ནས་500་བར་ཆགས་བསྡད་ཡོད། འོ་ད་དེ་ཚོའི་ནང་གི་མང་པོ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། དཔེར་ན་དེ་རིང་ཁ་སང་རྡ་རམ་ས་ལ་ཆ་བཞག་ན། ཅིག་ཧ་ལམ་བདུན་ཕྲག་རེ་ནང་ལོགས་ལ་རྒྱ་ནག་རང་ནས་ཡོང་པའི་ད་རྒྱ་མི་ཕལ་ཆེར་བདུན་ཕྲག་རེ་ནང་ལ་ཧ་ལམ་མི་གཅིག་བཅུ་གྲངས་རེ་དེ་འདྲས་10་15་རེ་དེ་འདྲས་རྟག་པར་ཐུག་གི་ཡོད་རེད། དེ་ཚོ་མང་ཆེ་ནང་པ་བྱས་ཐུག་པའི་ཁ་ཐུག་ཚང་མས་ངུ་གི་འདུག་བ་མིག་ཆུ་བཏང་བྱས། དེ་འདྲ་ཡིན་དུས་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ། ཆེད་མངགས་ད་རྒྱ་ནག་རང་ནས་ཡོང་མཁན་གྱི་རྒྱ་མི་ཚོ་དམིགས་བྱས། ཨ་ནི་ཡ་ཆོས་འབྲེལ་བྱེད་ཡ་དེ་འདྲ་བྱས་པ་རེད། ཅེས་མི་100་200་རུ། ལོ་གཅིག་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་ནས་མི་སྟོང་ཕྲག་གཉིས་ཙམ་རེད། སྟོང་ཕྲག་གཉིས་ཙམ་ཡིན་པ་ཡོད། སྐམ་ས་ཆེན་པོ་རང་ནས་རེད། ད་དེ་ཚོ་མི་ཡང་ད་ག་ཚོད་རེད་མ་རེད་ད། ཤེས་ཡོན་ཅན། ཨ་ནི་ལས་བྱེད་ཟུར་པ། དམག་དཔོན་ཟུར་པ། དམག་དཔོན་རྒན་ཡོལ་ཕྱིན་པ་དེ་འདྲས། གང་ལྟར་མི་ཤེས་ཡོན་ཅན་དེ་འདྲ་རེད་ཤག་འོ་དེ་ཚོའི་གྲས་ཞེ་པོ་ཅིག་དགའ་པོ་བྱེད། དེ་ཡིན་དེ་ང་ཚོ་དབུ་མའི་ལམ་ལ་ཆབ་སྲིད་ཀྱི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་པའི་གང་ལྟར་པའི་ནང་གི་ནོར་བུ་པའི་ཕྱི་ལ་འཕྱར་ཡག་འོ་ད་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་གནས་ཚུལ་འདི་རེད། གནས་ཚུལ་འདི་ཡི་ག་ད་རྒྱུ་རྐྱེན་གཅིག་འདི་རེད། རྒྱུ་རྐྱེན་གཅིག་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་རྩོད་ཀྱི་མེད་པ། ཁ་བྲལ་བྱེད་ཀྱི་མེད་པ། གང་ལྟར་འཆམ་མཐུན་བྱེད་ཡག་ཅིག་དང་། ཕན་ཚུན་ཚང་མ་ལོག་ལ་བོད་ཀྱི་ཕན་ཐོགས་ཡོང་ཡག་ཅིག་གི་གཉིས་ཕན་ཡོང་ཡག་ཅིག་གི་འབད་རྩོལ་བྱས་པ་ཡིན་དུས་ད་དེའི་གྲུབ་འབྲས་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་ཀ་མང་ཚོགས་ཀྱི་ད་བསམ་ཚུལ་དེ་འདྲ་ཞིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ད་མཁྲེགས་པོ་བྱེད་མཁན་དེ་ཚོའི་གྲས་དེ་ད་ག་ལེ་ག་ལེ་ལ་ཕར་ཅིག་གྲོགས་མེད་ཁེར་རྐྱང་བཟོ་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་རྒྱ་ནག་གི་ད་སྲིད་འཛིན་གསར་པ་ཁོང་དང་སྲིད་བློན་གསར་པ་ཁོང་གཉིས་ཆར་ལོ་བསམ་བློ་དེ་ཕྲན་བུ་ཅིག་གུ་ཡངས་ཡོད་པའི་བཟོ་འདྲ་ཅིག་མི་མང་པོས་བཤད་བསྡད་ཀྱི་འདུག་རྒྱ་མི་མང་པོ་ཅིག་ང་དེ་བཤད་བསྡད་ཀྱི་འདུག་ས་ད་རིམ་པས་རིམ་པས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་ཨ་འདྲ་བར་དུ་ད་དཀའ་ལས་བརྒྱབ་པ་རེད། ཚང་མས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་དེ་གི་ཧ་ལས་པའི་ད་སེམས་ཤུགས་ཅིག་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་སེམས་ཤུགས་དང་མཁྲེགས་པོ་ཅིག་བསྡད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ག་ཚོད་ད་མི་མང་ནང་ལ་ཡིན་ནའི་འདྲ་ལྷག་པར་ཤེས་ཡོན་ཅན་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་བདེན་པ་དེ་མཐོང་ཡོང་དུས་ཙང་ནས། ཅེས་དངོས་གནས་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ནོར་ཤག་ཟེར་ནས་དེ་འདྲའི་གི་བསམ་ཚུལ་དེ་ད་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་ངས་དེ་གི་ལབ་པ་ནང་བཞིན་རེད། རྩོམ་ཡིག་དེ་ཚོ་ཐོག་ནས་ཤེས་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཤུགས་རྐྱེན་ཅིག་ཨ་ནི་འགོ་ཁྲིད་ཚོའི་ཐོག་ལ་ཏན་ཏན་ཤུགས་རྐྱེན་དེ་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཨ་ད་བར་དུ་ད་ང་ཚོ་ད་ང་རྒས་ཡོལ་ཕྱིན་བྱས་འགན་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ང་ལོ་16་ནས་76་སླེབས་བར་དུ་ལོ་60འི་རིང་ལ་ངས་འགན་འཁྱེར་བསྡད་པ་རེད། ཨེ་ནི། རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་འདི་ཁོ་གཏམ་མགོ་ལན་ཆུ་སྐྱ་རེ་བཟོ་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཅིག་ཡང་བ་སི་ལགས་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་དེ་ག་འདྲ་འདུག་ཨ། རང་བཙན་ཟེར་ལབ་ན་སེམས་ཤུགས་ཡོད་པའི་བཟོ་འདྲ་ཅིག་རང་སྐྱོང་ཟེར་ལབ་ན་སེམས་ཤུགས་མེད་པའི་བཟོ་འདྲ་ཅིག་དེ་འདི་འདྲ་མ་རེད་ད། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལ། ཤེས་སོང་ང་། ཡང་མི་དངོས་གནས་རང་ཅིག་ཁྱེད་རང་ཚོ་མི་རང་བཙན་རང་གི་པའི་བསམ་བློ་ཡོད་པ་དེ་འདྲ་ཡིན་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲས་སྒྲུབ་ག་ཡང་རང་བཙན་དགོས་ཡོད་རང་བཙན་དགོས་ཟེར་སྐད་རྒྱབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། རང་བཙན་ག་འདྲས་སྒྲུབ་ག་ངས་དང་པོ་རང་བཙན་སྒྲུབ་ན་རྒྱ་དང་ཁ་གཏད་བཅག་ཡ་རེད། རེད་མ་གཏོགས་འཆམ་མཐུན་ཡོང་ཡ་ཡོད་མ་རེད། སྐད་ཆ་བཤད་ནས་འགྲིག་ཡ་ཡོད་མ་རེད། ཚེ་ད་རྒྱ་མི་དགྲ་ཁ་གཏད་བཟོས་ན་ང་ཚོ་རྒྱ་མི་གླགས་ཁག་གི་རེད་ཁག་གི་མ་རེད། ང་ཚོ་བཙན་བྱོལ་ད་འབུམ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ནས་ང་ཚོ་རྒན་རྒོན་ཚོ་ཡི་མེ་མདའ་ཁྱེར་ཅིག་ཕྱིན་པ་ཡིན་ནའི་དེ་ཤི་ཁ་འགྲོ་ཡ་བཟོ་ཞིག་མ་གཏོགས་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གཞོན་པ་ད་ཕལ་ཆེར་ཁྲི་ཁ་ཤས་ཤིག་ཡོད་འགྲོ། ག་རེ་ཕན་ཐོགས་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་ད་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་གི་ནང་ལོགས་ལ་ཕལ་ཆེར་ས་ཡ་གཅིག་གཉིས་ཅིག་གིས་ཡར་ལངས་པ་ཡིན་ནའི་རྒྱ་མི་ས་ཡ་ག་རེ་དེ་དུང་ཕྱུར་13། བྱས་ཙང་ཀ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཞིག་རེད། ག་འདྲ་གླགས་ཁག་རེད། གླགས་ཁག་མ་རེད་པ། རྒྱ་མི་ནང་པ་དེ་ཚོ་གྲས་དེ། མི་རིགས་སྐད་ཆ་བཤད་ན་ང་ཚོ་བོད་པ་ཡིན་ནའི་སོ་སོ་ནང་པ་རེད་དེ། ང་ཚོ་སེམས་ཅན་ཐམས་ཅད་ཅེས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ང་ཚོ་བོད་རིགས་ཡང་ཞེན་ཁོག་ཅིག་ང་ཚོ་ཡོད་རེད་པ་ཡ། ཁྱེད་ཚོ་ཁམས་པ་དེ་ཚོ་གྲས་དེ་ཁམས་པའི་ཞེན་ཁོག་ཤར་འདུག་ག་ཡ། ང་ཨ་མདོ་རེད། སྐྱེས་ས་ཨ་མདོ་རེད། ཡིན་ནའི་འཚར་ལོངས་བྱེད་ས་ལྷ་ས་ནས་ཡོང་པ་ཡིན་དུས་ཙང་ནས། ཡིན་ནའི་སེམས་ཀྱི་གཏིང་ལ་ཨ་མདོའི་ཞེན་ཁོག་ཅིག་ཡོད་པའི་བཟོ་ཞིག་འདུག་ཡ། བྱས་ཙང་ཁྱེད་རང་ཚོས་བོད་པའི་ཞེན་ཁོག་ཡོང་གི་རེད་པ་ཡ། བྱས་ཙང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། རྒྱ་མི་ཡིན་ནའི་རྒྱ་མི་རིགས་ཡིན་པའི་ཆ་ནས་ཁོ་ཚོ་ཞེན་ཁོག་ཡོང་གི་རེད་པ། ང་ཚོ་རང་བཙན་ཟེར་ནས་རྒྱ་མི་རིགས་ལ་ཁ་གཏད་བཅག་ཡ་ཅིག་གང་ཕྱིན་པ་ཡིན་ན། རྒྱ་མི་ནང་པ་ཚོས་ཏོག་ཐག་རིང་འགྲོ་ཡ་ཅིག་ཆགས་ཀྱི་རེད་པ། འདི་ཡིན་ན་ཁེ་ཕན་ག་རེ་འདུག་ག་ཤེས་སོང་ང་། ཁྱེད་ཚོ་གཞོན་སྐྱེས་ཚོ་འདི་ཤེས་པ་བྱེད་ཨ། ཁྱེད་ཚོ་གོ་སོང་ངས། ཁྱེད་ཚོ་ཕོ་གསར་མོ་གསར་ཚོས་ཡང་ངར་པོ་བྱས་བྱས་ད་ང་ཚོ་རང་བཙན་དགོས་ཡོད་རང་བཙན་དགོས་ཡོད། ད་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་མི་འདུག་འཇབ་རྒྱག་གི། ཁྱེད་རང་འདི་འདྲ་ཁ་ཤས་དྲན་གྱི་ཡོད་འགྲོ། ངས་འཇབ་རྒྱག་དང་མི་འདུག་བསམ་བློ་ཡག་པོ་ཞིག་གཏོང་དང་འདི་ཤེས་ཀྱི་རེད། ཤེས་སོང་ང་། འདུག་སེ་ཡིན་ད། གལ་སྲིད་ཁྱེད་རང་ཚོ་བས་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་བས་སེམས་ཐག་བཅད་ནས་ཡོད་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲས་སྒྲུབ་ག་འདི་སྔོན་ལ་བསམ་བློ་གཏོང་དང་། ཤེས་སོང་ང་། ང་ཕྱུག་པོ་བྱེད་དགོས་ཡོད་ཟེར་ལབ་པས་འགྲིག་མ་རེད་པ། ཕྱུག་པོ་ག་འདྲས་བྱས་ག་ཁོ་སྔོན་ལ་ཚོང་བརྒྱབ་ནས་ཨེ་དྲག་ད། རིམ་པས་རིམ་པས་རིམ་པས་བྱས་ནས་ཁོ་སྔོན་ལ་སྒོར་མོ་10་བསགས། དེ་ནས་སྒོར་མོ་100་བསགས། དེ་ནས་སྒོར་མོ་སྟོང་ཕྲག་གཅིག་དེ་ནས་སྒོར་མོ་ཁྲི་གཅིག་དེ་ནས་སྒོར་མོ་འབུམ། དེ་ནས་ས་ཡ་བྱས་ནས་འདུག་སེ་དངུལ་བཟོ་དགོས་རེད་མ་གཏོགས་ང་ཕྱུག་པོ་བྱེད་ཀྱི་ཡིན་ཟེར་ལབ་ཤེས་པ་གཅིག་པོ་གིས་ཕྱུག་པོ་ཆགས་ཀྱི་མ་རེད་པ། རེད་པ་ཡ། དེ་ནང་བཞིན་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་ལབ་ཤེས་པ་གཅིག་པོ་གིས་འགྲིག་མ་སོང་ང་། རང་བཙན་ག་འདྲས་སྒྲུབ་ག་རྒྱ་མི་ལ་ང་ཚོ་ཁ་གཏད་ག་འདྲས་བཅག་ག་རྒྱ་མི་རིགས་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེ་ང་ཚོས་དགྲ་ཁ་གཏད་ཀྱི་འདུ་ཤེས་བཞག་ནས་ག་འདྲས་བྱས་ང་ཚོ་ཁ་གཏད་བཅག་ག་བསམ་བློ་བཏང་དགོས། རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། ནམ་ཡང་བྱེད་ཀྱི་མ་རེད། ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། ཕྱི་ལོ་1972་ཀྱི་ལོ་ལ་ཡ། དེ་དུས་མུ་སི་ཏང་ཡི་གེ་ཨ་མི་རི་ཀའི་CIA་གི་རོགས་བྱས་བྱས་ཡི་གེ་སྒྲིག་འཛུགས་བྱས་པ་རེད། བོད་ནང་ལོགས་ལ་དེ་སྔ་ཕལ་ཆེར་56་ནས་བྱས་ནས་ཅིག་གོ་ལག་གཡུག་ཡག་གི་བཟོ་འདྲ་དེ་འདྲ་མི་གཡུག་ཡག་གི་བཟོ་འདྲ་བྱས་ཡོད་རེད། སློབ་སྦྱོང་དེ་སྤྲད་བྱས། 72་ཀྱི་ལོ་ལ་ཀི་སིན་ཇར་རྒྱ་ནག་ལ་ཕྱིན། དེ་ནས་ཨ་ནི་ནིག་སིན་རྒྱ་ནག་ལ་ཕྱིན། ནེ་རུ་ག་ས་དེ་མའོ་ཙེ་ཏུང་མཉམ་དུ་ལ་བོད་སྐད་ད་ག་སོག་མི་ལག་པ་བཏང་བྱས་འཆམ་པོ་བྱས་པའི་ལོ་དེ་ག་མ་རེད་མ་རེད། མའོ་ཙེ་ཏུང་རེད། 72་ཀྱི་ལོ་ལ། ཕྱི་ལོ་1972་ཀྱི་ལོ་ལ་མའོ་ཙེ་ཏུང་ཡོད་རེད། བྱས་ནས་ནིག་སིན་གྱིས་མའོ་ཙེ་ཏུང་མཉམ་དུ་ལ་ཡ་ད་འབྲེལ་བ་བྱས་ནས་འདི་བྱུང་བ་ད་ག་བློའི་སྒྲིག་འཛུགས་ཀྱི་རོགས་རམ་འདི་དེ་ལམ་སང་ཆད་པ་རེད་ད། བྱས་སོང་ང་། བྱས་ཙང་ཀ་དེ་རྒྱལ་ཁབ་སོ་སོའི་ཁེ་ཕན་སྒང་ལ་བསམ་བློ་གཏོང་གི་རེད་མ་གཏོགས་བོད་པ་ལ་ཤ་ཚ་ནས་ད་ནེ་རུས་གསུང་ཡ་དེ་རེད། ཨ་མི་རི་ཀས་བོད་པ་ཤ་ཚ་ནས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར་ནས་ང་ནེ་རུས་དེ་གསུངས་མྱོང་། དེ་རེད་པ། ཨ་མི་རི་ཀ་དཔེ་མི་སྲིད་པའི་ཡག་པོ་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་རང་དབང་རྒྱལ་ཁབ་དེ་ཡི་དེ་གི་འགོ་ཁྲིད་བཟོ་འདྲ་ཆགས་བསྡད་ཡོད་རེད། ང་ཨ་མི་རི་ཀ་དངོས་གནས་དྲང་གནས་དགའ་པོ་ཡོད། ཞེ་དྲག་ཡག་པོ་རེད། གྲོགས་པོ་མང་པོ་ཡོད། རེད་དེ་དེ་འདྲའི་གཅིག་གི་དོན་དག་སྒང་ལ་ཡང་སླེབས་པ་ཡིན་ན་ཁག་པོ་རེད་པ། རོགས་བྱ་ཟེར་མཁན་དེ། ས་དེ་འདྲ་ཡིན་དུས་ད་ཨ་ནི་ཡུ་རོབ་གྲོས་ཚོགས་ནས་རོགས་བྱ་ཞེ་དྲག་ཁག་པོ་རེད། ཤ་ཚ་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་པ་རྒྱབ་སྐྱོར་ལྷག་བསམ་རྣམ་དག་ཡོད་རེད། རེད་དེ་ཡིན་ནའི་དངོས་སུ་ད་བོད་ནང་གི་རྒྱ་མི་ཡིན་དེ་པིས་ཟེར་བ་བྱུང་ན་ཞེ་དྲག་ཁག་པོ་རེད་ད། རེད་པ། ཨེ་ནི་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་ནུས་པ་ཞེ་དྲག་ཤུགས་ཆེན་པོ་ཆགས་བྱས། གཅིག་ཡུ་རོབ་ཡིན་ནའི་འདྲ། ཨ་མི་རི་ཀ་ཡིན་ནའི་འདྲ། དཔལ་འབྱོར་གྱི་ཐོག་ལ་རྒྱ་ནག་གི་དཔལ་འབྱོར་གྱི་རོགས་རམ་རོགས་རམ་ཟེར་དགོས་རེད་པས། ད་དཔལ་འབྱོར་ལ་བརྟེན་དགོས་ཆགས་ཀྱི་འདུག་ག། ད་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་ཡ། ད་ང་ཚོ་རྒྱ་མི་ལ་དགྲ་བཟོས་ནས་ང་ཚོ་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། གང་ལྟར་རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེའི་དེ་ང་ཚོ་གཉེན་ལ་བསྒྱུར་ཐུབ་ན་མཁས་པ་རེད། དགྲ་བཟོས་ན་གླེན་པ་རེད། ཤེས་སོང་ང་། དེ་ཚང་མ་ལ་བློ་ལ་ཡ་ངེས་པ་བྱེད། ངེས་པ་བྱེད་ཨ། འདུག་ཟིན་ད། དེ་ང་ཅིག་ལབ་སྙིང་འདོད་སོང་། གཞན་ད་ག་ཡིན། ཨེ་ན་ཨ་ད་དེ་ལས་བསྡོམས་ནང་ལ་ཁྱེད་རང་ཚོ་ཞེ་དྲག་ཡག་པོ་བྱས་ཤག། ཨེ་ནི་ཐུགས་རྗེ་ཆེ། ཨེ་ནི་ད་དུང་ཡིན་ནའི་ད་ང་ཚོ་དེ་ག་སོགས་རེད་ཅིག། ང་ཚོ་བོད་པའི་དཔེ་ལ་ཡ་ཐབ་ཆུང་ཆུང་མེ་ཚ་པོ་ཟེར་ལབ་པ་ནང་བཞིན་གཞིས་ཆགས་ཆུང་ཆུང་ཞིག་རེད་དེ། ཀོས་ཀོས་འདི་པའི་ཚགས་ཚུད་པོ་བྱུང་ཡ་ཅིག་གི། ཨེ་ནི་དེའི་གཡས་གཡོན་གྱི་ས་གནས་རྒྱ་གར་ཡུལ་པ་ཚོའི་སྐྱོ་པོ་ཞེ་དྲག་རེད་ཅིག་ག་ཚོད་ཐུབ་ཐུབ་ཀྱི། ཨ་ད་དེ་ཨི་ཊ་ལི་ཨ་ད་ཁྱོད་རང་ཨ་ད་ཕ་གི་སློབ་གྲྭ་ཕྲུ་གུ་སྐྱོ་པོ་ཚོ་གྲས་ལ་ཡ་ད་ཅིག་ག་སོགས་རེད་ཡ། རོགས་རམ་བྱེད་ཡ་དོ་སྣང་རུ་བྱས་ཤག་ཞེ་དྲག་ཡག་པོ་རེད། དེ་ཙང་ང་རང་ཚོ་ག་ཚོད་ཐུབ་ཐུབ་ད་ཕྱིན་ཆད་ཨ་ད་དེ་སྨན་རྩིས་ཁང་ཨ་ད་དེ་ཅིག་ཡོད་བསྡད་པ་དེ། ཨ་ད་རྒྱ་གར་རའི་ཡུལ་པ་མང་པོ་འདུག་ག། དེ་གི་ལས་བསྡོམས་ནང་འདུག་ག། རྒྱ་གར་རའི་ཡུལ་པ་ནད་པ་མང་པོ་ཅིག། འོ་ད་དེ་ཚོ་གྲས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོ་ཆ་རྐྱེན་རུ་ཕྲན་བུ་བྱེད་བསྡད་པ་དེའི་ཐོག་ནས་ཡུལ་པ་ཚོ་ལ་ཕར་ཅིག་ཞབས་འདེགས་སྒྲུབ་ཡ་ཕན་ཐོགས་བྱེད་ཐུབ་ཡ་ག་ཚོད་མང་ང་བྱེད་ཐུབ་ན། ཨེ་ནི་ད་དུང་ད་སྨན་རྩིས་ཁང་རིམ་པས་ཀྱི་དེ་མ་ད་སྦེང་ལོར་ལ་མ་ད་ས་ཆ་ཆ་ལ་བལྟས་བྱས་ཅིག་སྨན་བཟོ་ཡ་དེ་ཚོ་གྲས་ད་ད་ག་རང་ལ་ཡ་ཅིག་ཤུགས་ཆེ་དེ་སའུ་ཐི་ཨིན་ཌི་ཡ་ལ་ཅིག་ཤུགས་ཆེ་བཟོ་ཐུབ་ན་ཟེར་ནས་ང་དེ་རིང་འཆར་གཞི་བཏིང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་ཕར་རྒྱག་རོགས་བྱེད་ག་ཚོད་ཐུབ་ཐུབ་ཀྱི་ད་ཡུལ་པ་ཚོ་ཞབས་འདེགས་སྒྲུབ་ཡ། ཨ་ནི་རིམ་པས་རིམ་པས་ཀྱི་དེ་ཉེ་འཁོར་གྱི་དཔེར་ན་མ་གི་བན་དྷ་ར་རྒྱ་གར་གྲོང་ཁྱེར་གསུམ་རེ་ལ་ང་ཚོ་ག་ལེ་ག་ལེ་ཡ་རྒྱ་གར་བོད་པའི་སྨན་བཟང་ངན་དེ་འདྲ་དགའ་རོགས་དགའ་རོགས་བྱུང་པ་ཡིན་ན་ཡང་མེད་པ་དེ་ང་ཚོ་བོད་སྨན་གྱི་ཡན་ལག་འདྲ་བཙུགས་བྱེད་ཀྱི་ཡིན་ན་ཁོ་འབྲེལ་བ་དེ་སླེབས་ཡོང་ངེས། མི་ལ་ཞབས་འདེགས་སྒྲུབ་ཐུབ་ཡ། བྱེད་དུས་ང་ཚོ་དེ་མུ་མཐུད་ནས་ད་རྒྱ་སྐྱེད་ཡ་ཅིག་བསམ་བློ་བཏང་རེད་པས་གལ་ཆེན་པོ་རེད། ཤེས་སོང་ང་།